ནིའུ་ཡོག་གྲོང་ཁྱེར་གྱི་ཁུན་སི་ཝུད་སའིད་དུ་ཆགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་འདི་ཏོག་དབྱིབས་ནད་དུག་གི་རྐྱེན་པས་སྒོ་བརྒྱབ་དགོས་བྱུང་ཡོད་པ་དང་། ད་རེས་ཚོགས་ཁང་གི་འགྲོ་གྲོན་ཐོག་དཀའ་ངལ་འཕྲད་བཞིན་ཡོད་པ་ཚོགས་ཁང་གི་འགན་འཛིན་བསྟན་འཛིན་པད་མ་ལགས་ནས་འགྲེལ་བརྗོད་ཞུ་ཡ་ལ། ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་རྐྱེན་པས་ཀྱིས་ཨ་ནི་ང་ཚོས་ཀྱི་དངུལ་ཁང་གི་བུ་ལོན་དེ་ཟླ་བ་3་རིང་ལ་ཨ་ནི་ཨ་རི་གི་ལམ་སྟོན་ནང་བཞིན་ད་ཕར་འགྱངས་བྱས་ཡོད་རེད་དེ། ཡིན་ནའི་འགྲོ་གྲོན་དེ་ད་ལྟ་གོང་གསལ་ད་བུ་ལོན་དེ་གོང་གསལ་མ་རེད། དེ་བྱེད་དུས་དེ་བུ་ལོན་གྱི་འགྲོ་གྲོན་དེ་ཡོད་པ་བྱས། དེ་ནང་བཞིན་གྱི་ཁང་པ་གི་འགན་སྲུང་ཨིན་ཤུ་རན་སི་དེའི་འགྲོ་སོང་ཤུགས་ཆེན་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་གློག་བྱས། དེ་ནང་བཞིན་ཡང་ང་ཚོ་གེ་སི་གི་འགྲོ་སོང་བྱས། གྲོང་ཁྱེར་གྱི་ཁྲིམས་ཀྱི་ཡང་བདག་འཛིན་བྱེད་ཀྱི་ཁྲིམས་ཀྱི་བ་དེ་ནས་ང་ཚོ་གི་དེ་ལ་དཔག་པའི་གི་ཨིན་སི་པེག་ཤན་དང་དེ་འདྲའི་གི་དཔག་ཡོ་བྱད་རིགས་དང་སི་པི་རིང་ཀི་ལར་མེ་སྲུང་ཨ་ནི་དེ་ནང་བཞིན་གྱི་ཁ་ཏི་ཀི་ཆིན་གྱི་ཧུཌ་གཙང་མ་བཟོ་ཡ། ཨ་ནི་དེ་ནང་བཞིན་ཁོར་ཡུག་གཙང་མ་བཟོ་ཡ། ཨ་ནི་གློག་རིན། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཨིན་ཊར་ནེཊ་དང་ཁ་པར་དེ་ཚོ་འཐེན་ཡ་གི་འགྲོ་སོང་དང་། ཨ་ནི་འདི་འདྲའི་འགྲོ་སོང་མང་པོ་ཅིག་ལས་བྱེད་ཀྱི་གླ་ཆ་ཞེས་འགྲོ་སོང་འདུག་བྱས་ནི་འགྲོ་སོང་ག་ལ་གང་འཚམ་ཅིག་ད་ལྟ་ཡོད་པ་རེད། ཏོག་དབྱིབས་ནད་དུག་གི་དཀའ་ངལ་འཕྲད་པའི་དུས་ཡུན་འདི་ལ་ཚོགས་ཁང་གི་དཔལ་འབྱོར་བསྡུ་རུབ་ཆེད་ས་གནས་མང་ཚོགས་རྣམས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་དང་བླངས་ཚོགས་མི། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞས་པ་གཞས་པ་བཅས་ནས་དྲ་ལམ་ཐོག་འདུ་འཛོམས་ཀྱིས་རོལ་དབྱངས་དཀྲོལ་གཏོང་བྱས་ཏེ་ལས་གཞི་འདིའི་ཐོག་ལ་རྒྱབ་སྐྱོར་ཆེན་པོ་ཐོབ་ཡོད་པ་རེད། ཨ་རིའི་ནང་ལོགས་མི་འབོར་མང་ང་ནིའུ་ཡོག་ཆགས་བསྡད་ཀྱི་ཡོད་རེད། དེ་དུས་ད་ལྟ་གི་དུས་ཚོད་དཀའ་ངལ་འདི་འདྲ་ཅིག་ལ་ང་རང་ཚོ་གཅིག་གཅིག་ལ་རྒྱབ་སྐྱོར་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་གཅིག་གཅིག་ལ་རྒྱབ་སྐྱོར་བྱས་བྱས་ཨ་ནི་ང་ཚོ་དཀའ་ངལ་འདི་འདྲ་ཐར་ཐུབ་རེད། སྤྱི་ཁང་ནང་དུས་རྟག་ཏུ་ལོ་རེའི་ཆོས་ཕྱོགས་ཀྱི་མཛད་སྒོ་དང་གཞུང་འབྲེལ་གྱི་མཛད་སྒོ། བོད་ཀྱི་སྐད་ཡིག་རིག་གཞུང་སློབ་ཁྲིད། དེ་བཞིན་དུས་སྟོན་མཛད་སྒོ་མཐའ་དག་ལ་མཉམ་འཛོམས་བྱས་ཏེ་ས་གནས་མང་ཚོགས་རྣམས་ལ་ཕན་ནུས་ཆེན་པོ་ཐོབ་ཐུབ་ཀྱི་ཡོད་པ་རེད། སྔོན་མ་ཡིན་ན་ང་ཚོ་ཨ་རིའི་གཞུང་གི་སློབ་གྲྭ་འདྲ་མ་འདྲ་གཡར་ནས་ང་ཚོ་འཛིན་གྲྭ་ཚོགས་ར། ཡིན་ན་ད་ད་ལྟ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་ཁང་ནང་ལ་ཚོགས་པ་དེ་ང་ལ་དགའ་བོ་དང་སྤོབས་པ་སྐྱེ་ཡོད། ང་ཌི་ཇེ་འདྲ་བོ་ཅིག་མང་པོ་བྱེད་ཀྱི་ཡོད། ཁོ་བོད་པའི་གི་ད་ཆང་ས་དང་བར་ཐ་ཌེ་ག་རེ་ཡོད་ནའི་ད་ང་ནམ་རྒྱུན་ཡིན་ན་སྤྱི་ཁང་མེད་དུས་ཙམ་པ་ལ་ཧོལ་འདྲ་མ་འདྲ་ལ་འགྲོ་གི་ཡོད་རེད་བ། དེ་དུས་དགོང་དག་དེ་ལ་ཁོང་ཚོ་གིས་གང་མགྱོགས་མགྱོགས་ད་པེ་ཀིང་བྱེད་དུས་ཙམ་པ་ཞོགས་ཀས་ཆུ་ཚོད་3་པ་4་པ་5་པ་ཟེར་བ་དེ་ལྷག་འགྲོ་གི་ཡོད་རེད་ང་ཚོ། འོ་དེ་དུས་ཁོང་ཚོ་ད་དེ་ངས་མ་འཕྲོ་གློག་བསད་སྐྱ་སྐད་བྱས་གློག་བསད་མགྱོགས་པོ་ཐོན་ལས་འདྲ་བོ་དང་ཨེ་འདྲ་མང་པོ་བརྗོད་རེད། ད་དེ་ཚོ་སྤྱི་ཁང་ལ་ཡོད་ཙང་ང་ཚོ་ཨེ་འདྲ་དེ་གམ་གྱི་དཀའ་ངལ་མི་འདུག་སྔོན་མ་སྤྱི་ཁང་མེད་པའི་སྐབས་ལ་ད་ང་ཚོ་བོད་པ་ཚང་མ་དེ་ཀུན་སི་བྷུ་རུག་ལིན་དེ་བསྡད་པ་བྱས། ཨ་ནི་ཚོགས་ས་དེ་ཕ་གིའི་ས་རྒྱག་ས་ལ་ཚོགས་དུས་ཕར་ཚུར་འགྲོ་ཕྱོགས་དེ་དཔེ་སྟབས་བདེ་བོ་ཆེ་མེད་པ་བྱས། དེ་འདྲ་དཀའ་ངལ་དཔེ་མང་པོ་འཕྲད་ཀྱི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བྱེད་བཞིན་པའི་བོད་མི་ཚོའི་ལས་གཞི་གཙོ་བོ་གཅིག་དེ་སོ་སོའི་ས་གནས་ལ་སྤྱི་ཁང་ཞིག་བསྐྲུན་བྱས་དེ་རྒྱུན་གནས་ཡོང་ཐུབ་པ་བྱེད་རྒྱུ་དེ་ཡིན་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནས་VOA་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།